དེ་རིང་རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་ནམ་ཡོངས་གྲགས་སུ་བློ་དགའ་རང་བཙན་དམ་པ་ཁོང་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་ཨ་མའི་མདུན་ཐང་དུ་ཕྱི་ལོ་2026ཟླ་བ་7པའི་ཚེས་2ཉིན་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་སྟེ་སྐུ་གྲོངས་པའི་བདུན་ཚིགས་བདུན་པ་འཁེལ་གྱི་ཡོད་པས། བཀའ་སྤྱི་ཐུན་མོང་ནས་གོ་སྒྲིག་ཞུས་ཏེ། དཔའ་བོ་དམ་པ་དེ་ཉིད་དང་བོད་ཀྱི་བསྟན་སྲིད་མི་རིགས་ཆེད་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་དཔའ་བོ་དཔའ་མོ་ཚོར་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད། རྒྱ་དམར་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་ལ་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་ངོ་རྒོལ་མཚོན་ཆེད་མཆོད་འབུལ་སྨོན་ལམ་འདི་འཚོགས་ཀྱི་ཡོད་པ་དང་། མཆོད་འབུལ་སྨོན་ལམ་གྲུབ་རྗེས་རྡ་ཤོད་སྐོར་སྲུང་ཐང་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་ཀྱང་སྤེལ་གྱི་ཡོད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་དམ་པ་དེ་ཉིད་ནི་བོད་མདོ་ཁམས་དཀར་མཛེས་ཁུལ་གྱི་རྫ་ཁོག་འོད་གྲུ་གྲོང་ཚོར་ཕ་མ་ལོག་ཚང་བསོད་ནམས་མཐར་ཕྱིན་ནམ་བསོད་ཐར་དང་། མ་གད་ཁ་ཚང་རྡོ་རྗེ་ལྷ་མོ་གཉིས་ཀྱི་རིགས་མྱུག་ཏུ་ཕྱི་ལོ་1974ལོར་སྐུ་འཁྲུངས། ཁོང་ལ་ཕ་མ་གཅིག་པའི་གཅེན་མོ་གཅིག་དང་གཅུང་མོ་གཅིག་གཅུང་པོ་གཅིག་བཅས་སྤུན་མཆེད་གསུམ་ཡོད་འདུག་དམ་པ་ཁོང་གི་ཨ་མར་མཚོན་ན། གད་ཁ་ཚང་གི་ཁྱིམ་རྒྱུད་ཡིན་ཞིང་། 1959རྗེས་གད་ཁའི་བཀྲ་ལོས་གཙོས་ཁོང་གི་ཁྱིམ་རྒྱུད་ཀྱི་མིང་སྲིང་གསུམ་རྒྱ་དམར་གཞུང་གི་བཙོན་ཁང་དུ་བཅུག་སྟེ་འདས་གྲོངས་ཕྱིན་པ་དང་། དེ་བཞིན་གད་ཁ་ཚང་གི་མཁས་གྲུབ་ལགས་ཀྱང་རྒྱ་ཡི་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་ཚད་མེད་མྱངས་ཏེ་སྤྱན་ཡ་གཅིག་ལོང་བ་ཆགས་མཐར། ལོ་རབས་80འི་ནང་ཁོང་ཡང་འདས་གྲོངས་སུ་ཕྱིན་འདུག་ཕྱི་ལོ་1992ལོར་བློ་དགའ་རང་བཙན་དམ་པ་དེ་དང་རོགས་པ་ཁག་ཅིག་ཤར་ཁུམ་བུ་བརྒྱུད་བཙན་བྱོལ་དུ་ཕེབས་འབྱོར་རྗེས། བལ་ཡུལ་སྣེ་ལེན་ཁང་ནས་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཤར་གཏོང་གིས་དགའ་ལྡན་བྱང་རྩེ་གྲྭ་ཚང་དུ་ཆོས་ཞུགས་གནང་སྟེ། མི་ལོ་13རིང་ནང་བསྟན་ལ་ཐོས་བསམ་སློབ་གཉེར་གནང་ཡོད་འདུག་ལ། གྲྭ་ཚང་དང་སྤྲེའུ་ཁམས་ཚན་གྱི་ལས་སྣེའི་འགན་ཁུར་སྣ་ཚོགས་འཁུར་མྱོང་འདུག་དེ་རྗེས་ཕྱི་ལོ་2006ཙམ་ལ་ཨ་རིར་ཕེབས་ཏེ། ས་གནས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་དང་། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཀྱི་ལས་ཁུར་བླངས་མྱོང་འདུག་ལ། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ནིའུ་ཡོག་དང་ནིའུ་ཇར་སིའི་ཚོགས་གཙོའི་ཐུགས་འགན་བཞེས་མུས་ཐོག་ཕྱི་ལོ་2026ཟླ་བ་7པའི་ཚེས་2ཉིན་གྱི་ཕྱི་དྲོར། རྒྱ་ནག་གུང་ཁྲན་གྱིས་བོད་ལ་འཛིན་པའི་སྲིད་བྱུས་དང་བོད་མི་རིགས་རྩ་མེད་གཏོང་བཞིན་པ་དེའི་ཆེད་དུ་ལས་འགུལ་སྤེལ་གྱི་ཡོད་ཅེས་དང་། ང་ཚོ་ཚང་མ་རྡོག་རྩ་གཅིག་ཏུ་བསྒྲིལ་ཏེ། བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་དགོས་པའི་ཞལ་ཆེམས་བཞག་སྟེ། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གིས། དེ་ཉིན་གྱི་དགོང་མོར་ནིའུ་ཡོག་གྲོང་ཁྱེར་གྱི་Bellevue Hospital སྨན་ཁང་དུ་འདས་གྲོངས་སུ་གྱུར་འདུག་ང་ཚོས་བློ་དགའ་རང་བཙན་དམ་པ་དེ་ཉིད་ཀྱིས་མཚོན་པའི་བོད་སྤྱི་དོན་ཆེད་སྐུ་སྲོག་ཤོར་བའི་དཔའ་བོ་དང་དཔའ་མོ་རྣམས་ལ་མྱ་ངན་གུས་འདུད་དང་། ནང་མི་ལྟོས་བཅས་ལ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ལ། ཁོང་རྣམ་པའི་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་སྟེ། རྟེན་བཟང་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་ལམ་འདེབས་བཞིན་ཡོད། ད་ད་ལྟ་མཆོད་འབུལ་སྨོན་ལམ་གྱི་ལས་རིམ་དེ་གྲུབ་པ་དང་། ཨ་ནི་མ་གིའི་སྐོར་སྲུང་ཐང་ཆེན་བར་དུ་གོམ་བགྲོད་ཕེབས་ཡ་ཡིན་པས་སོང་ཙང་། དེའི་རྗེས་སུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་དང་། ཨ་ནི་བཀའ་ཤག་གི་གཏམ་བཤད་རྒྱས་པ་འདི་ཨ་ནི་རྡ་ཤོད་སྐོར་སྲུང་ཐང་ཆེན་གྱི་འདུ་འཛོམས་ཐོག་ལ་ཡང་སྙན་སྒྲོན་ཞུ་གི་རེད་ཞེས་ཞུ་ཡ་ཡིན།